ད་དེ་ནས་ག་རེ་ཞུ་རེད། ལས་རིམ་གཙོ་སྐྱོང་བའི་དྲི་བ་ཁག་རིམ་པ་བཞིན་སྤྱན་བསྟར་དང་སྙན་སྒྲོན་ཞུ་ཡ་ཅིག་རེད་ཤག་དེ་ནས་ང་རང་ཚོ་འདི་མཛད་རིམ་བརྒྱད་པ་རེད། དེ་སོང་ཙང་སྐུ་མགྲོན་མཆོག་ནས་ཨ་ནི་དེ་གའི་དྲི་བ་དེ་གའི་ལ་ཡ་རིམ་པ་རིམ་པས་བཀའ་ལན་གནང་ཡ་དེ་རེད་འདུག་ད་དེ་སོང་ཙང་དྲི་བ་ཁ་ཤས་སྐུ་མགྲོན་མཆོག་གིས་བཀའ་སློབ་གནང་པའི་བརྒྱུད་རིམ་དེ་ཚོའི་ནང་ལ་ཡ་ཕྱིན་ཡོད་པ་ཡིན་ན་ད་ག་རང་གིས་མཐུད་པ་གནང་ན་ཡང་འགྲིག་གི་འདུག་བྱས་བྱས་འོ་དེ་ཅིག་ཞུ་འདོད་པ་ཅིག་བྱུང་། ད་དེ་སོང་ཙང་དྲི་བ་རེ་རེ་བཞིན་དུ་འབུལ་ཆོག་ག་ཅི། འོ་ད་སྐུ་མགྲོན་མཆོག་ལ་ཡང་བརྗོད་གཞི་དང་འབྲེལ་བའི་ཨ་ནི་ང་རང་ཚོའི་དྲ་གྲོགས་རྣམ་པ་ཚོ་གིས་དྲི་བ་འབུལ་བ་དེ་གས་དེ་སྤྱན་བསྟར་དང་སྙན་སྒྲོན་ཞུས་པ་ལ་ཡང་དྲི་བ་དང་པོ། ཆེས་མཆོག་ཏུ་བཀུར་འོས་པའི་སྤྱི་ཟུར་མཁས་དབང་ཆབ་བྲག་ལྷ་མོ་སྐྱབས་ལགས་མཆོག་ལ་ཡང་འཚམས་འདྲི་ཞུ། དྲི་བ་དང་པོ། བཀའ་བབས་ཀྱི་བརྗོད་བྱ་ལ་ཡང་རྒྱ་དམར་གྱི་འཐབ་ཕྱོགས་གཅིག་གྱུར་དཔུང་ཚོགས་ཀྱི་འདྲེ་ལག་ཅེས་པ་བཞག་པ་དགག་དགོས་ཁྱད་ཅན་ཡོད་ངེས་ཀྱང་། དེང་གི་དུས་སུ་འདྲེ་ལག་ལས་འདྲེ་ཁ་དེ་ཉེན་ཁ་ཆེ་བ་མ་ཡིན་ནམ། དྲི་བ་གཉིས་པ་འདི་ནང་ལ་དོན་ཚན་དྲི་བ་བཞི་ཙམ་འདུག་དེ་སོང་ཙང་ཚན་པ་བཞི་ཙམ་འདུག་ཚན་པ་གཉིས་པ་དེ་ལ་ཡ། རྒྱ་དམར་གྱི་འཐབ་ཕྱོགས་གཅིག་གྱུར་དཔུང་ཚོགས་ཀྱི་འདྲེ་ལག་དེས་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཡང་ཉེན་ཁའི་རིགས་བཟོས་ཡོད་དམ། ཡོད་ན་དཔེ་མཚོན་གང་བྱས། ཨ་ནི་ཚན་པ་གསུམ་པ་དེ་ལ་ཡང་རྒྱ་དམར་གྱི་འཐབ་ཕྱོགས་གཅིག་གྱུར་དཔུང་ཚོགས་ཀྱི་འདྲེ་ལག་དེས་མ་ཁྱབ་པའི་བཙན་བྱོལ་ནང་གི་ཚོགས་པ་སྡེ་ཁག་ཡོད་དམ། ཡོད་ན་དཔེ་མཚོན་གང་བྱས། ད་དེ་ནི་ཚན་པ་བཞི་པ་དེ་ལ་རྒྱ་དམར་གྱི་འཐབ་ཕྱོགས་གཅིག་གྱུར་དཔུང་ཚོགས་ཀྱི་འདྲེ་ལག་དེ་བཙན་བྱོལ་བོད་མིའི་ཁྲོད་དུ་གཡོ་འགུལ་མི་ཐུབ་པར་བཟོ་བའི་ཐབས་ཇུས་གང་ཡོད་དམ་ཞེས་ཚོགས་ཟུར་སྒོ་མོ་བཀྲ་ཤིས་ཆོས་སྒྲོན་ལགས་མཆོག་ནས་རེད་ཤག་ད་འདི་ལ་བཀའ་ལན་ཞིག་ཡོད་པ་ཞུ། འོ་ལགས་སོ། ད་དེ་དྲི་བ་དྲིས་ལན་གྱི་དུས་ཚོད་དེ་སླེབས་སོང་བསྡད་འདུག་ད་ངས་རྣམ་པ་ཚོ་གི་དྲི་བ་མང་ཆེ་བ་ཅིག་འདོད་པ་ཁེངས་ཡ་དེ་འདྲ་གི་ཅིག་ལན་ཆ་ཚང་བ་དང་ཡང་དག་པ་དེ་འདྲ་འདའ་ཐུབ་གི་མ་རེད། ད་ཡིན་ནའི་སོ་སོའི་བསམ་ཚུལ་འདྲ་བོ་དེ་འདྲ་རེ་ཞུ་ཆོག་གི་རེད། ད་ད་ལྟ་དེ་གི་དྲི་བ་དང་པོ་དེ་ནང་ལ། ད་འདྲེ་གི་ལག་པ་ལས་འདྲེ་གི་ཁ་དེ་ཞེད་སྣང་ཚ་བོ་རེད་ཟེར་དེ་རེད། རིགས་གཅིག་ལ་ཁ་དེ་ཞེད་སྣང་ཚ་བོ་ཆགས་ཀྱི་ཡོད་རེད། ཁ་གིས་བཤད་ནས་ཡང་མི་གསོད་ཀྱི་ཡོད་རེད། དེ་འདྲ་ཡོད་རེད། ཚིག་གིས་མི་བསད་པ་ཟེར་ཡ། ཚིག་སྐད་ཆ་བཤད་ཡ་དེ་རྨ་ཁ་མེད་པའི་མཚོན་ཆ་ཡིན་ཟེར་དེ་འདྲ་ཡོད་རེད། ཡིན་ད་ཡིན། ཡིན་ན་ད་ལག་པ་དེ་དེ་ལས་རྩུབ་པ་དང་དེ་ལས་ཐུ་བ་རེད། ད་ང་ཚོ་ནམ་རྒྱུན་གྱི་འཐབ་རྩོད་བྱེད་སྟངས་ཡིན་ན་ད་ཁ་རྩོད་པ་འདྲ་བོ་བྱས་པ་ཡིན་ན་དང་པོ་ཁ་ནས་རྩོད་པ་བྱས་པ་རེད། ཁ་ནས་རྩོད་ནས་མ་ཐུབ་ན་མ་ཐུབ་མཁན་དེ་གིས་ད་ལག་པ་དགོས་རེད་བ། ལག་པ་དགོས་ན་ནི་གཅིག་གཅིག་གསོད་རེས་བྱེད་ཉེན་ཁ་ཆེན་པོ་ཡོད་རེད་བ། འོ་དེ་ནང་བཞིན་ད་ངས་འདི་དཔེ་དེ་འཐབ་ཕྱོགས་གཅིག་གྱུར་པུའུ་གི་ཁ་ནས་བཤད་ཀྱི་ཡོད་རེད། ད་ཁ་ནས་སྦྲང་རྩི་ནང་བཞིན་སྙན་པོ་བཤད་ཀྱི་ཡོད་རེད། རིགས་གཅིག་ལ་འཇིགས་སྐུལ་ཡང་ཞུ་ཡོད་རེད། ད་སློབ་ཁྲིད་གཏོང་གི་ཡོད་རེད། གཏོང་ཐུབ་ས་དེ་གཏོང་གི་ཡོད་རེད། ཡིན་ན་འཇིགས་སྐུལ་ཞུས་ན་ཡང་མི་འཇིགས་པ་གི་རིགས་ཡོད་རེད་བ། མི་ཐུབ་པ་གི་རེད། དེ་ཚོ་ལ་དངོས་སུ་ལག་པ་དགོས་རེད། འོ་ད་གང་ལྟར་འདི་ནི་ཁ་གིས་བཤད་པ་མ་ཚད་པ་གི་རེད་བ། དངོས་སུ་ལག་པ་དགོས་གི་ལག་པ་འཇོག་གི་ཡོད་རེད་ཟེར་དུས་ད་དེ་ཉེན་ཁ་འདྲ་བོ་ཆེན་པོ་ཡོད་འདྲ་བོ་དེ་མཚོན་གི་ཡོད་ཟེར། གཙོ་བོ་དེ། དེ་གཅིག་དེ་དེ་ནས། ད་ལྟའི་དྲི་བ་གཉིས་པ་དེ་གི། མངོན་གསལ་དོད་ཤོས་འདྲ་བོ་གཅིག་དེ་ང་ཚོས་དོལ་རྒྱལ་བསྟེན་མཁན་གྱི་དོལ་འདྲེ་ད་དེ་ཚོགས་པ་ཅིག་ཡོད། དེ་ལ་རྒྱབ་སྐྱོར་བྱེད་མཁན་ད་རྒྱ་ནག་གུང་ཁྲན་ཏང་གི་མངོན་གསལ་དོད་པོ་དེ་དཔུང་ཁག་བསྒྲིགས་ནས་དེ་ལ་རྒྱུ་ནོར་ལ་སོགས་པ་དེ་འདྲ་སྒང་ནས་ཐབས་ཤེས་བཏང་ནས། དེ་རྒྱབ་སྐྱོར་བྱས་ཡོད་རེད་བ། དེ་རྒྱབ་སྐྱོར་བྱས་ན་གཙོ་བོ་གཅིག་ཁོང་ཚོ་ག་རེ་ཟེར་ན། དམིགས་ཡུལ་དེ་ཆེ་ས་གི་སུས་ཀྱང་ངོ་རྒོལ་བྱེད་མི་ཐུབ་པ་གི་གོང་ས་སྐྱབས་མགོན་རིན་པོ་ཆེ་ངོ་རྒོལ་བྱེད་ཡག་དེ་དམིགས་ཡུལ་ཟིན་གྱི་ཡོད་རེད། དོལ་རྒྱལ་དོལ་ཚོགས་ལ་རྒྱ་ནག་གིས་འབྲེལ་བ་བྱས་ནས། དེ་ང་ཚོ་ལ་གང་ ལ་གང་འཚམ་གྱི་དེ་ཟེར་ཉེན་ཁ་འདྲ་བོ་བྱུང་བ་རེད། འདི་མ་ཡིན་པ་གི་དབྱེན་དཀྲུག་བྱེད་མཁན་གྱི་ད་གསང་ཉུལ་བ་གི་རིགས་མང་པོ་ཅིག་ཡོད་རེད། ད་དེང་སང་དཔེར་ན་ང་ཚོ་ངོ་དེབ་དང་དེ་འདྲ་གི་རིགས་ན་ཡང་རང་གི་མིང་རྫུན་མ་པར་རྫུན་མ་ལ་སོགས་པ་བྱས་ནས། ཁམས་པ་ཡིན་མདོག་མདོག་བྱས་ནས། ཨ་མདོ་དང་དེ་འདྲ་ལ་ངན་བཤད་མཁན། ཨ་མདོ་ཡིན་མདོག་མདོག་བྱས་ནས། ཁམས་པ་ལ་ངན་བཤད་མཁན་ལ་སོགས་པ་འོ་དེ་འདྲ་གི་ཕྲ་མ་ཟེར་དབྱེན་སྦྱོར་དཀྲུག་ཤིང་པ་དེ་འདྲ་གི་རིགས་མང་པོ་ཞིག་ཁོང་ཚོས་ཁྱད་བསད་བྱས་ནས་དེ་བཏང་འདུག་བ། བཏང་ཡོད་འདུག་བ། དེ་ཚོ་དེང་སང་ང་ཚོས་ཡང་ཐེར་འདོན་དང་དེ་འདྲ་མ་ཐུབ་པ་ཡིན་ན་ཉེན་ཁ་ཆེན་པོ་འདྲ་བོ་ཚོར་གི་ཡོད། ད་དེ་མ་གཏོགས་གཞན་པ་དམིགས་བསལ་དེ་འདྲ་ཅང་ཞུ་ཐུབ་ཀྱི་མི་འདུག་ཟེར་ཡིན། དེ་ནས་ད་དྲི་བ་གསུམ་པ་དེ། ད་ཚོགས་པ་མང་ཆེ་བ་གི་ནང་ལ་འདྲེ་ལག་ངོ་མ་མིན་ན་ཡང་ད་ལྟ་གི་འདྲེ་ལག་གི་གྲིབ་གཟུགས་འདྲ་བོ་ཐོན་དུ་ཡོད་པ་ཞིག་ཚོར་གི་ཡོད། ང་ཚོ་ཚང་མ་དེ་ནི་མཐོང་གི་འདྲ་ཡོད་རེད་བ། ཡིན་ན་དེའི་ནང་ནས་ཚོགས་པ་འདི་འདྲེ་ལག་མང་ཤོས་རེད། ཕྱི་ནང་ཆེ་ཤོས་རེད། ཚོགས་པ་འདི་འདྲེ་ལག་ཉུང་ཤོས་མིན་ཡང་ན་འདྲེ་ལག་མེད་ས་རེད་ཟེར་ནས་ད་བཤད་ཐུབ་མཁན་དཀོན་པོ་ཕལ་ཆེར་ཁག་པོ་རེད། དེ་ག་རེ་ཟེར་ན་ང་ཚོས་དེ་བརྟག་དཔྱད་ཞིབ་འཇུག་ཡག་པོ་ཟིག་བརྒྱུད་དགོས་རེད་བ། དེ་མེད་པ་དེའི་སྐད་ཆ་དེ་བཤད་ཐོབ་ཐང་ཡོད་མ་རེད་བ། དེ་བཤད་ཁག་པོ་རེད་དེ། འོ་དེ། ད་དེ་ནི་གལ་ཆེ་ཤོས་དེ། འོ་དེ་འདྲ་གི་ཁོང་ཚོ་གི་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་སྲོལ་ཡིག་གཏན་འབེབས་བྱས་ཡ་གང་ལྟར་ལག་ལེན་རྒྱ་ཆེན་པོ་ཟིག་བྱས་ཡོད་པ་དེ་ལ། ང་ཚོ་འགོག་རྒོལ་བྱེད་སྟངས་དེ་ལྟ། འདྲེ་གི་ལག་པ་དེ་གིས་གནོད་མི་ཐུབ་པ་ཞིག་འགོག་རྒོལ་བྱེད་ཡ་དེ། འགོག་རྒོལ་བྱས་ན་དང་པོ་འདྲེ་དེ་ངོས་ཟིན་དགོས་ག། ད་དཔེ་བཞག་ན་ང་ཚོ་འདྲེ་ངོ་མ་ཟིན་ན་འདྲེ་དེ། འདྲེ་ཁོ་རང་ལ་དངོས་གནས་ཀྱི་ནུས་པ་ག་རེ་འདུག། འདྲེ་དེ་ཐོག་མ་ག་འདྲ་བྱས་ནས་བྱུང་འདུག། འདྲེ་དེ་གི་གནོད་པ་བྱེད་སྟངས་ག་རེ་ག་རེ་རེད། ཨ་ནི་འདྲེ་དེ་འདུལ་ཡ་ལ་ཐབས་ཤེས་ག་རེ་ག་རེ་ཡོད་གི། དེ་འདྲ་བསམ་བློ་བཏང་རེད་བ། དེ་ནང་བཞིན་གཅིག་པ་རེད། རིག་པ་མགོ་མཚུངས་རེད། འདྲེ་ལག་འགོག་ཐབས་རེད་བ། གདོན་འདྲེ་དེ་ཚོ་མང་ཆེ་བ་ང་ཚོ་གི་བླ་མ་སྤྲུལ་སྐུ་ལ་སོགས་པ་ཆོས་པ་ཆོས་བྱེད་མཁན་དེ་ཚོ་ལ་སྐྲག་གི་ཡོད་རེད་བ། དེ་ནང་བཞིན་གྱི་རྒྱ་ནག་གུང་ཁྲན་ཏང་གི་འདྲེ་དཔུང་ཡིན་ན་ཡང་། ཆོས་དཔོན་ཆེན་པོ། བླ་མ་སྤྲུལ་སྐུ་མཁས་པ། ཆོས་པ་ཡང་དག་པ། མི་མང་གི་བརྩི་བཀུར་བྱེད་མཁན་དེ་ཚོ་ལ་ཁོང་ཚོ་ཤེས་ཀྱི་ཡོད་རེད་ད། ཁོང་ཚོ་ཤེས་ནས་ད་དེ་ཚོ་རྒྱལ་བ་པཎ་ཆེན་རྣམ་གཉིས་གཙོ་བོར་བྱས་ནས་ད་ཁོང་ཚོ་འགུག་ཡ་གི་ཐབས་ཤེས། ཁོང་ཚོའི་ཕྱོགས་ལ། གལ་ཏེ་འགུག་མ་ཐུབ་པ་ཡིན་ན་ད་ཁོང་ཚོ་ཅིག་ཁ་རོག་བསྡད་ཐུབ་ཡ། ཁ་རོག་བསྡད་མ་ཐུབ་ན་གྲོངས་ཡ་རེད། ཟེར་ཡ་རེད། རྒྱལ་བ་རིན་པོ་ཆེ་གྲོངས་མ་ཐུབ་ཐར་བ་རེད། པཎ་ཆེན་རིན་པོ་ཆེ་ད་དེ་འདྲ་བྱུང་བ་རེད། རེད་བ། ཁོང་ཚོ་སྐྲག་ས་ཆེ་ས་དེ་རེད། འདྲེ་ཡ་བླ་མ་ལ་ཞེད་ཀྱི་ཡོད་རེད། གུང་ཁྲན་ཏང་བླ་མ་ལ་ཞེད་ཀྱི་ཡོད་རེད། རེད་མ་རེད་ཅང་ཟེར་ན། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་ལ་ད། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་59ལོའི་བྲོས་བྱོལ་ལ་སྐྱབས་བཅོལ་ལ་ཕེབས་སོང་ད་མའོ་ཙེ་ཏུང་ཡིན་ན་ཡོད། འོ་དེ་འདྲ་སེམས་ཕམ་བྱུང་ཡོད་བཤད་ཡོད་རེད་བ། འགུག་མ་ཐུབ་པར་ད་ངོ་གི། འོ་དེ་འདྲ་ཡིན་འདུག་ན་ཨ་ནི་ང་ཚོ་འདྲེ། གདོན་འདྲེ་འདུལ་མཁན་དེ་ཚོ་གི་གདོན་འདྲེ་ཧ་གོ་ནས་གདོན་འདྲེ་གི་གནོད་པ་དེ་ལ་གདོན་འདྲེ་ལ་གནོད་ཡ་ལ་གདོན་འདྲེ་དེ་འདུལ་ཡ་ལ་ཐབས་ག་རེ་ཡོད་པ་ཁོང་ཚོ་ཧ་གོ་བ་གང་ནས་འདུལ་དགོས་རེད་བ། ད་གསུང་འདི་བྱིན་རླབས་ལ་སོགས་པ་ག་རེ་བྱེད་དགོས་ན་དྲག་སྦྱོར་བྱེད་དགོས་ན་ཞི་བ་བྱེད་དགོས་ན། དེ་ནང་བཞིན་གྱི་རེད་བ། དཔེ་དེ་ནང་བཞིན་གཅིག་པ་རེད་བ་ང་ཚོ། ང་ཚོའི་ཁ་ཐུག་གི་འདྲེ། རྒྱ་དམར་གུང་ཁྲན་ཏང་གི་དཔུང་ཚོགས་དེ་འདུལ་བ་གི་ཡོད་ན་མེད་ན་དེ་བླ་མ་རེད། གོང་ས་སྐྱབས་མགོན་ཆེན་པོ་གཙོ་བོར་བྱས་པ་གི། ཨོ་གཙོ་བོར་བྱས་པ་གི་ཨ་ནི་ད་པཎ་ཆེན་རིན་པོ་ཆེ་ལ་སོགས་པ་བོད་མི་རིགས། བོད་ལ་བསྟན་པ་ཆབ་སྲིད་ཀྱི་ཆེད་ལ་ཕྱག་ལས་གནང་མཁན་གྱི་བླ་ཆེན་མི་ཆེན་བླ་མ་དེ་ཚོ་རེད། ཁོང་ཚོ་ཤེས་ས་དེ་རེད། ཨ་ནི་ཁོང་ཚོ་བཀའ་སློབ་ག་རེ་གནང་གི་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་རེད་བ། དུས་གསུམ་གྱི་བཀའ་སློབ་ལམ་སྟོན་ག་རེ་གནང་ཡོད་པ་དེ་གདོན་འདྲེ་འདུལ་ཡ་གི་གསུང་འདི་བྱིན་རླབས་ཆེ་ཤོས་དེ་རེད། སོང་ཙང་ད་དེ་འགོག་རྒོལ་བྱེད་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཇི་བཞིན་ཆ་ཚང་བ་ཞིག་སྒྲུབ་ཁག་པོ་ཡིན་ན་ཡང་གང་ལྟར་བཀའ་སློབ་དང་མ་འགལ་བ་ཞིག་དགོངས་པ་དང་མ་འགལ་བ་ཞིག་དམ་ཚིག་གཙང་མ་ཟིག་ཅིག་ཐོབ་ཡིན་ན། ད་དེ་རང་ཉིད་སྲུང་སྐྱོབ་ཀྱི་སྒང་ནས་རེད་བ། རང་ཉིད་གདོན་འདྲེ་གི་གཞན་དབང་དུ་མི་འགྱུར་བ། གདོན་འདྲེ་གི་གནོད་པ་བྱེད་མི་ཐུབ་པ་ཞིག་ཆགས་ཡ་ཆགས་རེད་བསམ་གི་ཡོད། ཨོ་དེ་ཙམ་ཞུ་ཡ་ཡིན། ཨོ་ད་དེ་ནས་ང་རང་ཚོའི་སྐུ་མགྲོན་མཆོག་གིས་དྲི་བ་དང་པོའི་བཀའ་ལན་ཟབ་ཞིང་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་དང་། ད་དྲི་བ་གཉིས་པ་དེ་མར་སྤྱན་བསྟར་དང་ཨ་ནི་སྙན་སྒྲོན་ཞུས་པ་ལ། ཨོ་སྐུ་མགྲོན་མཆོག་ལ་ཡར་འབུལ་ཡ་གི་དྲི་བ་གཉིས་པ། དྲི་བ་གཉིས་པ་དེ་ལ་ཚན་པ་གསུམ་འདུག་ཆེས་མཆོག་ཏུ་བཀུར་བའི་སྤྱི་ཟུར་མཁས་དབང་ཆབ་བྲག་ལྷ་མོ་སྐྱབས་མཆོག་བོད་དོན་གླེང་སྟེགས་ཁང་ལ་བསྐྱར་དུ་ཕེབས་པར་དགའ་བསུའི་འཚམས་འདྲི་ཞུ། བཀའ་འདྲི་ཞུ་རྒྱུར། ཚན་པ་དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་དག་དགོངས་གཞི་ལྟར་བོད་རྒྱའི་དཀའ་རྙོག་སེལ་ཐབས། ཕབ་རྒྱུ་ཡིན་ན་མ་གཏོགས་ཕབ་ནས་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་གྲོས་མོལ་སྐུ་ཚབ་ཆེད་འཛུགས་ཀྱིས་ཐེངས་མང་དང་ལོ་མང་རིང་གྲོས་མོལ་ཆེད་ཕེབས་ཡོད་ཀྱང་གྲུབ་འབྲས་མ་ཐོན་པར་སྐུ་ཚབ་རྣམས་འུ་ཐུག་ཐབས་ཟད་ངང་དགོངས་པ་ཞུས་ཡོད་མོད། རྒྱ་དམར་གྱི་འཐབ་ཕྱོགས་གཅིག་གྱུར་དཔུང་ཚོགས་ཀྱི་འདྲེ་ལག་ངན་པ་དང་སྲིད་བྱུས་ངན་པས་ང་ཚོའི་དྲང་བདེན་གྱི་དགོས་འདུན་རྣམས་ངོས་ལེན་ཆ་ཤས་ཙམ་ཡང་མ་བྱས་པ་རེད་དམ། བྱས། ཨ་ནི་ཚན་པ་གཉིས་པ་དེ་ལ་ཡང་འཐབ་ཕྱོགས་གཅིག་གྱུར་དཔུང་ཚོགས་དང་རྒྱ་དམར་གཞུང་གིས་གཞི་མེད་དགོས་འདུན་གང་དང་གང་བཏོན་ཡོད་ཞིབ་ཕྲ་གསལ་སྟོན་ཡོང་བ་ཞུ་བྱས། ཚན་པ་གསུམ་པ་དེ་ལ་མ་འོངས་པར་གྲོས་མོལ་བསྐྱར་གསོ་ཡོང་བའི་རེ་བ་ཇི་ཙམ་གནང་གི་ཡོད་དམ་བྱས་ནས། འདི་དྲི་བ་འགོད་པའི་ཞུ་མཁན་གུས་ཐུགས་ཐུག་གཡུ་ཐོག་ནས་བྱས། འོ་དེ་ལ་དྲི་བ་དེ་ལ་བཀའ་ལན་ཡོང་བ་ཞུ། ཨ་ཡ། ཨ་ནི་ད་དྲི་བ་དང་པོ་དེ་དྲི་བ་གལ་ཆེན་པོ་འདུག་ད་དེ་ཙམ་མ་གཏོགས་ལན་འདེབས་ཐུབ་མ་སོང་། ཤེས་མ་སོང་། དྲི་བ་གཉིས་པ་ཡང་དེ་ནང་བཞིན་གལ་ཆེན་པོ་རེད། ད་ཡིན་ནའི་ང་ཚོ་འདི་ལ་ནམ་རྒྱུན་ང་ཚོ་དབུ་མའི་ལམ་ཟེར་ཡ་དེ་མ་ར་ཅིག་འབབ་ས་མེད་ན་མ་གཏོགས་དེ་ཅིག་བབས་བཞག་རེད་ཟེར་ཞུ་བ། ངས་དེ་འདྲ་མཐོང་གི་མེད། དེ་མ་རེད་བསམ་གི་ཡོད། དཔེ་འཇོག་ཚེ་ང་ཚོ་རི་ཆེན་པོ་ཞིག་ན་ང་ཚོ་རི་རབ་དེ་གི་རི་གི་སྐེད་པ་ན་བསྡད་ཡོད། དེ་འདྲ་བ་ཞིག་རེད། དེ་ནི་མར་ད་རུང་འབབ་ས་མང་པོ་ཡོད་རེད། རྒྱ་ནག་གུང་ཁྲན་ཏང་གིས་འབབ་གི་མི་འདུག་ཟེར་གི་ཡོད་རེད། ད་ལྟ་བོད་རང་སྐྱོང་ལྗོངས་ཡོད་ལ་ཟེར། འདི་གི་ཆོག་ཤེས་བྱས་ཟེར། རི་གི་མར་གཤམ་ལ་རི་གི་འདབས་ལ་ཤོག་ཡོང་དགོས་ཟེར་གི་ཡོད་རེད། དེ་ང་ཚོ་བབས་མེད་བ། ང་ཚོ་རི་གི་སྐེད་པ་ལ་ཡོད་བ། ཨོ་ཡ། ད་དེ་དཔེ་དེ་གོ་གི་འདུག་བ། བོད་རང་བཙན་གཙང་མ་ཟེར་འདི་ན་རི་གི་རྩེ་ནས་ད་དེར། ད་ལྟ་གི་རྒྱ་ནག་གི་བཤད་གི་བ་ཆོག་ཤེས་ན་རི་གི་གཤམ་ནས་ད་དེར། བོད་ཆོལ་ཁ་གསུམ་གཅིག་ཏུ་དྲིལ་བ་གི་རང་སྐྱོང་ནང་གི་རང་སྐྱོང་རང་དབང་གཙང་མ་ཞིག་ཡོད་ཟེར་ཏེ་རི་གི་སྐེད་པ་ནས་ད་དེར་ད། དེ་ཙམ་ཞུ་ཡ་ཡིན། དེ་གཅིག་བྱས། ཨོ་དེ་ཐ་སྙད་དེ་རེད་བ། ཐ་སྙད་ལས་སྐད་ཆ་བཤད་སྟངས་དེ་ངས་འོས་ཤིང་འཚམ་པ་རྒྱུ་མཚན་ལྡན་པ་ཟིག་མཐོང་གི་མེད། ནམ་རྒྱུན་ནས་དེ་འདྲ་བཤད་མཁན་མང་པོ་འདུག་དེ་གཅིག་རེད། དེ་ནས་དེའི་ནང་ལ་ད་གྲུབ་འབྲས་གང་ཡང་མ་ཐོབ་པ་ནི་ཟེར་གཅིག་དེ། དབུ་མའི་ལམ་གྱི་སྒང་ནས་ཞི་མོལ་བྱས་ནས་གྲུབ་འབྲས་གང་ཡང་མ་ཐོབ་པ་བྱས་ནས་ཨ་ནི། དེའི་སྐུ་ཚབ་ཚོགས་པ་དེ་ཚོ་ཚང་མ་ད་སེམས་ཕམ་ནས་འུ་ཐུག་ནས་དགོངས་པ་ཞུས་སོང་ང་། ངས་མ་གོ། མ་ཤེས་རེད་བ། ད་ཁ་ཤས་ཁ་ཤས་གཅིག་རེ་གཉིས་རེ་དེ་འདྲ་ཡོད་སྲིད་ཀྱི་རེད། དཔེར་ན་རྒྱ་ནག་གཞུང་ལ་དེ་འདྲ་ཅིག་རེ་བ་འགྲོ་ཡིད་ཆེས་བྱས་ནས་ཨ་ནི་ཁོང་ཚོ་དེ་རེ་བ་ཆེ་ས་ནས་ལམ་སང་བྱས་ནས་མ་འགྲུབ་འདུག་ན་བློ་ཕམ་བྱུང་ཡ། རྒྱ་ནག་དམར་ཤོག་ལ་ཁོང་ཁྲོ་ལངས་ཡ། ཨོ་ད་དེ་འདྲའི་སྒང་ནས་ནི་ཁ་ཤས་རེ་རང་ཁ་དབུ་མའི་ལམ་གྱི་རྒྱབ་སྐྱོར་ཞུ་མཁན་ནང་ནས་ཡང་ཕྱིར་འཁོར་ནས་རང་བཙན་འཐབ་རྩོད་པ་གི་ནང་ལ་ཞུགས་ཆོག་པ་ཡོད་རེད་དེ། ང་ཚོ་ཤེས་ནི་བ། སྔོན་མ་གྲོས་ཚོགས་འཐུས་མིའི་ནང་ནས་བྱུང་བ་རེད་དེ། ཨོ་ཡ། དེ་འདྲ་ཡོད་པ་རེད། ཡོད་པ་རེད། དེ་བྱས། དེ་ནས་ད་ཁོ་དྲི་བ་རྡོག་རྡོག་གཙོ་བོ་འགྲོ་དེ་མིན་པ་འདྲ་བོ་ཡིན་ན་ཡང་། ཨོ་དེ་འདྲ། ང་ཚོ་དབུ་མའི་ལམ་ཟེར་དེ་གི་ག་འདྲ་ཟིག་ཡིན་པ། ང་ཚོ་དགོས་འདུན་གཙོ་བོ་དེ་ད་ཡིག་ཐོག་ཕབ་ནས་ཡིག་ཆ། བཀའ་ཁྲི་ཟམ་གདོང་རིན་པོ་ཆེ་གི་སྐབས་ལ་རྒྱ་ནག་གཞུང་ལ་ཕུལ་ཟིན་པ་དེ་རེད། ད་དེ་ལ་ཁོང་ཚོས་ཆ་ཤས་རེ་རེ་ནས་ངོས་ལེན། འདིས་ངོས་ལེན་ཐུབ་ཀྱི་འདུག་འདིས་ངོས་ལེན་ཐུབ་ཀྱི་མི་འདུག་ཟེར་དེ་འདྲ་ཅང་གང་ཡང་ཡོད་མ་རེད། དེ་འདྲ་ཁོང་ཚོས་བཤད་ཐུབ་ཀྱི་མ་རེད། བཤད་ཡས་ཀྱི་གནས་ལུགས་རྒྱུ་མཚན་གྱིས་ཕོངས་པ་རེད། དེ་མ་གཏོགས་ཁོང་ཚོ་དེ་དོན་ཚན་རེ་རེ་ནས་གཅིག་ནས་འདི་མ་རེད་འདི་རེད་ཟེར་ལན་འདེབས་དགོས་རེད་པ། དེ་ལན་འདེབས་ས་འགྲོ་མ་ལན་འདེབས་ཡས་ཡོད་མ་རེད། སོང་ཙང་ཁོང་ཚོས་སྤྱི་ཡོངས་ཀྱི་སྒང་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོང་ཚོ་ཁོ་རང་ཚོ་སྐྲག་ནས་བཤད་ཡོད་རེད་ད། ག་རེ་ལབ་དགོས། དྲང་གནས་བཤད་ག་རེ་ལབ་དགོས་ཟེར་ན་རེད་པ། གོ་ཡོད་ང་ཚོ། འདི་མི་མངོན་པ་གི་རང་བཙན་རེད། འདི་རྣམ་པ་འགྱུར་བ་མ། རྣམ་པ་འགྱུར་བ་གི་རང་བཙན་རྩོད་ལེན་བྱེད་སྟངས་ཤིག་རེད། སོང་ཙང་འདི་ང་ཚོས་ངོས་ལེན་ཐུབ་ཀྱི་མ་རེད་ཟེར། དེ་ལབ་ཡོད་པ། དེ་རེད། སོང་ཙང་འདི་འབབ་ས་དམའ་ཤོས་ཟིག་བབས་མེད་པ་དེ་འདི་ནས་ར་ཁ་གྲག་ཡོང་གི་ཡོད་རེད། དེ་གཅིག་ཞུ་ཡ་ཡིན། ད་དེ་ཙམ་གྱིས་འགྲིག་ག་བྱེད། དེ་ནས་དྲི་བ་གཉིས་པ་དེ། ད་ཕལ་ཆེར་ཚང་མ་གིས་དོ་སྣང་ཡོང་མཁན་སུ་དེ་ཕལ་ཆེར་མཁྱེན་གྱི་ཡོད་རེད། ད་རྒྱ་ནག་གིས་ནམ་ཡིན་ན་ང་ཚོ་བོད་རྒྱ་ཞི་མོལ་བྱས་ན་འདྲ་ག་རེ་ཡིན་ན། ཁོང་ཚོའི་དགོས་འདུན་གཙོ་བོ་བྱས། ཡོངས་གྲགས་བྱས་ན་གཉིས་འདོན་གྱི་ཡོད་རེད་དེ། གཅིག་ག་རེ་ཟེར་ན། བོད་ཟེར་བ་དེ་ཞི་བའི་བཅིངས་འགྲོལ་བཏང་བ་ཡིན་པ། འདི་བོད་འདི་ཀྲུང་གོ་ཟེར་དེ་གི་ཆ་ཤས་ཤིག་ཡིན་པ་ངོས་ལེན་བྱེད་དགོས་ཟེར་དེ་རེད། དེ་དང་ལྷན་དུ་ང་ཚོ་དང་འབྲེལ་བ་མེད་པ་གི་ཐའེ་ཝན་ཟེར་དེ་ཀྲུང་གོ་གི་མངའ་སྡེ། ཀྲུང་གོ་གི་ཆ་ཤས་ཡིན་པ། དེ་རང་བཙན་རང་བདག་གི་རྒྱལ་ཁབ་ཅིག་མ་ཡིན་པ་དེ་ངོས་ལེན་བྱེད་དགོས་ཟེར་ཏེ། དེ་ནས་ཁོང་ཚོ་དེ་འདྲ་གི་ད་བསམ་པ་གལ་ཆེན་པོ་ཅིག་ག་རེ་བྱས་ཡོད་རེད་ཟེར་ན། ད་རྒྱ་ནག་ལ་ཞི་མོལ་བྱེད་ཡ་གི་སྐུ་ཚབ་ཚོགས་པ་ཟེར་ཏེ། སྐུ་ཚབ་ཚོགས་པ་ཟེར། སྐུ་ཚབ་ཚོགས་པ་སུའི་སྐུ་ཚབ་ཟེར་ན་དེ་རྒྱལ་བ་རིན་པོ་ཆེ་སྐུ་ཚབ། ཁོང་ཚོ་ཏཱ་ལའི་བླ་མའི་སྐུ་ཚབ་ཚོགས་པ་ཡིན་དགོས་ཟེར། ངེས་པར་དུ་མིང་དེ། ཁོང་ཚོ་ཡིན་ན་དོན་དག་ཡང་ད་ག་རང་ཡིན་ཟེར་གྱི་ཡོད་ད་ཡིན་པ། དེ་བོད་མི་རིགས་དང་བོད་ཀྱི་གནད་དོན་ཅིག་མིན། དེ་ཏཱ་ལའི་བླ་མ་གི་གནད་དོན། མི་སྒེར་གྱི་གནད་དོན་ཡིན་སོང་ཙང་། ཏཱ་ལའི་བླ་མ་གི་སྐུ་ཚབ་ཀྱི་མིང་ཐོག་ནས་ད་ཞི་མོལ་བྱེད་དགོས་ཟེར་ཏེ། དེ་ཁོང་ཚོའི་སྔོན་འགྲོ་གི་ཆ་རྐྱེན་གཙོ་བོ་འདོན་དགོས་རེད། དེ་ཁས་མ་བླངས་ན་ང་ཚོ་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ང་རང་ཚོའི་ངོས་ནས་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཞབས་ཕྱི་བྱས་ནས་རྒྱལ་བ་རིན་པོ་ཆེ་གི་དེ་མ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་རླབས་ཆེན་གི་དེ་སྒྲུབ་མཁན་རེད། ང་རང་ཚོ་བོད་མི་རིགས་དང་དེ་ལས་ལྷག་གི་འགྲོ་བ་མིའི་རིགས་ཚང་མ་ལ། དེ་འདྲ་ཡིན་དུས་ང་ཚོའི་ངོས་ནས་ད་དུང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཡིན་ན་དེ་འགྲིག་གི་རེད། དེ་འདྲ་མི་འདུག་བསམ་གྱི་ཡོད་རེད། དེ་བསམ་བློ་བཏང་སྟངས་ཡང་འགྲིག་གི་ཡོད་ད། ཡིན་ན་ཡང་ཆབ་སྲིད་ཀྱི་ཐ་སྙད་ཀྱི་སྒང་ནས་བལྟས་ཡིན་ན། ད་དེ་ཁོ་རང་ཚོ་དེ་ལ་འདོད་པ་ཞིག་ཚང་གི་ཡོད། ག་རེ་ཟེར་ན། འདི་བོད་མི་རིགས་ཀྱི་ཆེད་དུ་ཡོང་བ་གི་སྐུ་ཚབ་ཅིག་མིན་ཟེར། ཏཱ་ལའི་བླ་མ་མི་སྒེར་གྱི་ཆེད་དུ་ཡོང་བ་སྐུ་ཚབ་ཅིག་ཡིན་ཟེར་དེ་བཤད་ཀྱི་ཡོད་ཁོང་ཚོ། སོང་ཙང་ཆ་རྐྱེན་དེ་བཏོན་ནས་ཆ་རྐྱེན་གསུམ་པོ་དེ་ད་ནམ་ཡིན་ན་དེ་འདོན་གྱི་ཡོད་རེད། ཡིན་ནའི་ང་ཚོས་ད་འདི་ནང་ནས་བོད་རྒྱ་ནག་གི་ཆ་ཤས་ཅིག་ཡིན་ཟེར་ཡག་གི་ཁས་ལེན་ངོས་ལེན་ནམ་ཡང་བྱས་ཡོད་མྱོང་མ་རེད། ཐའེ་ཝན་གྱི་སྐོར་ལ་དེ་བས་ཀྱང་དེ་གང་ཡང་བཤད་ཡོད་མ་ང་ཚོ། ཡིན་ན་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་མིང་ཐོག་ནས་འབྲེལ་བ་ཞུས་བཞག་རེད། དེ་འདྲ་ཟེར། དེ་ནས་ད་དྲི་བ་གསུམ་པ་དེ་རེད་བ། ད་དེ་ལ་ད་གྲོས་མོལ་བྱས་ནས་ཅིག་ཡོང་ཡ་དེ་འདྲ་ཁོང་ཚོས་གྲོས་མོལ་འགོ་འཛུགས་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་ཚོས་གྲོས་མོལ་བྱེད་ཡ་དེ་ལ་ཁོ་གསལ་བོ་བྱས་ནས་ཡིག་ཐོག་ནས་དོན་ཚན་རེ་རྒྱ་ནག་ཁོ་རང་གི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་དགོངས་དོན་བཞིན་དུ་དོན་ཚན་རེ་རེ་བྱས་ནས་གསལ་བཞག་ཡོད་བ། ད་ང་ཚོ་གྲོས་མོལ་བྱས་ན་འདི་སྒང་ནས་བྱེད་དགོས་ཟེར་ད། ད་འདི་སྒང་ནས་ཁོང་ཚོ་བྱེད་མ་ཐུབ་པ་རེད་ད། དེ་ལ་ཤེས་པ་རེད། ཁོང་ཚོ་ཤེས་ཐག་ཆོད། འདི་རང་བཙན་གྱི་རྣམ་པ་ཞིག་རང་བཙན་ཆགས་ཡ་ཞིག་རེད་ཟེར། སོང་ཙང་གྲོས་མོལ་བྱེད་ཀྱི་མ་རེད་ད། ཡང་དེ་མ་ཡིན་པ་ཟིག་གྲོས་མོལ་བྱེད་ཀྱི་ཡིན་ཟེར་ན་དེ་ང་ཚོ་ཁས་ལེན་གྱི་མ་རེད། སོང་ཙང་ཡང་བསྐྱར་གྲོས་མོལ་བྱེད་ལ་རེ་བ་མེད། རེ་བ་ཅིག་མེད། ཡིན་ན་ཡང་དེ་ལས་ལྷག་པ་གི་ང་རེ་བ་ཡོད། གུང་ཁྲན་དམར་པོ་གི་ཚོགས་པ་དེ་འཐོར་ཡག་གི་ཉེན་ཁ་ཞིག་མཐོང་གི་ཡོད། ཁོང་ཚོ་ནང་ཁུལ་གྱི་འཁྲུག་པ་ཆེན་པོ་ལངས་ནས་འཐོར་ཡག་གི། འདི་འཐོར་ནས་ཡོང་ན་ད་ང་ཚོ་བོད་དང་ཡུ་གུར་སོག་པོ་ལ་སོགས་པ་མི་རིགས་ཚང་མ་རང་ཐག་རང་གཅོད་ཀྱི་གོ་སྐབས་ཤིག་རག་གི་རེད། འོ་དེ་ལ་རེ་བ་ཆེན་པོ་འདུག་དེ་ཞུ་ཡིན། ཨོ་སྐུ་ཕྲེང་མཆོག་གིས་དྲི་བ་གཉིས་པའི་བཀའ་ལན་ཟབ་ཞིང་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཞུ་བ་དང་སྦྲགས་བྱས་བྱས། ད་དེ་ནས་དྲི་བ་གསུམ་པའི་